བཀྲ་ཤིས་བདེ་ལེགས་ཚང་མ་ལོ། So I'm finally at Delhi. ད་ང་འདི་སྒུག་བསྡད་ཡོད་ད། ལ་གེཇ་སླེབས་ཚར་ཅེས་མི་འདུག Delhi Airport. ཆོས་སང་སླེབས་ནས་སྒུག་བསྡད་འདུག་ར། So once I get my luggage, I'm gonna go. ད་རིང་ད་ངས་ཁ་བཏགས་པ་ནི་ཡོད་མེད། So I don't know. ཀ་ལར་གྱི་ངོ་ཤེས་ཀྱི་ཡོད་ན་མེད་ན། I don't know. Same luggage གོ་ནི་མ་ལུས་དེར་ཁ་ཆོ། Delhi གི་ཨེར་པོར་ཊི་ཡོད་ན་མེད་ན། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཨོ་ཁེ། ད་ནུ་མ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Finally. Yeah, finally ཐུག་སོང་ལ། ལོ་ཁ་ས་གནམ་གྲུ་ག་ལེ་ཕྱིན་ཟེར། དཀའ་ལས་རོགས་ད་བྱུང་མ་སོང་། ང་ད་མང་ཆེ་ཉལ་བསྡད་ཡོད། ཉལ་ལངས་ས་ཉལ་ལངས་ས་ཕྱིན་ཏེ། ཨ་ནི་ད་དེ། གནམ་གཤིས་ཡང་སྐྱོ་འདུག་ཕ་གི་ལ་གནམ་གཤིས་ཡང་གྲང་མོ་འདུག་ཡ། དེ་ལ་ཡང་སྐྱོ་འདུག་ཨ་ལེ་ལེ་ཊོ་རོན་ཊོ་ར། དེ་ལ་ད་གངས་ཡོད་མ་རེད། ཁོ་དེ་མ་རེད། ཁོ་དེ་རེད། ཨ་ནི་ཤི་པ་ད་ཐི་ལེ་95གི་བི་ལོག་ནང་ལ་ཞུ་ཚང་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་ཧེ། ཟླ་བ་ཁ་ཤས་འགྲོ་ཡོད་རེད་ར། ཡ་ཟླ་བ་གཉིས་འགྲོ་ར། ཟླ་བ་གཉིས་ད་ང་སྙིང་ཐུང་དེ་ནང་སླེབས་ཡོད་མ་རེད། My wife, sweet wife. ཨ་ནི། ཨ་ནི་ཤི་པ་ཁ་ལོ་ད། ཨ་ནི་ད་ང་ཚོ་ཡིན་ད་འདི་འདི་བྱེད་ད་ད་ལྟ་ཆུ་ཚོད་ཚོད་ད་རིང་ཕའི་ནལ་ལི་ད་རིང་ཕར་སི་ཊའིམ་སྔ་པོ་འགྲོ་ལེ། ནམ་རྒྱུན་ཆུ་ཚོད་2་པ་3་པ་ཡིན་ད་རིང་ར། ད་རིང་ཊའི་མིང་ཡག་པོ་རེད། ཆུ་ཚོད་10་པ་འགྲོ་ལ་འབྱོར་ས། ཨ་ནི་ maybe we'll go eat some pani puri. I don't know. Okay. ཅིག་ཟ་གོ། ནང་ག་ལ་ཅིག་ཟ་གོ་ར། ནང་ག་ལ་པ་ནི་པུ་རི་འགྲོ་ཅིག་ཟ་གི་རེད། ཐར་མུན་ཏའི་མང་གཅིག་དགོས་གཅིག་དགོས་ལས་སའི་ཅེམ། ངོ་ཤེས་ཟེར་ལམ་ས། ངོ་ཤེས་ཡིན་པ་ར་ཡ། སུ་པར་མོ་ཌེལ་ལས་སུ་སམ་པ་ས། ཁྱོད་དེ་ངས། མིག་བཙུམ་ནས་ངོ་ཤེས་ས་ལས་ཤ། ཁ་རེ་ཁྱོད་ཀེམ་ར་དེ་རྗེས་ར་ང་ཡང་རྒྱག་པ་མཐོང་འདུག་ཁྱོད་གདོང་པ་སྐམ་པོ་ར་ཞིག་ཟེར། ང་གདོང་པ་ཡང་རྒྱག་པ་མཐོང་འདུག་ད་དེ་དེ་ང་ཚོ། Flower. ཨ་ཀེ་fresh fresh ཡིན་ཆུ་གཏོར་ཡིན་པ། ཆུ་དེ་གཏོར་ཡིན་པ། ཆུ་མ་གཏོར་ན་ཡ་ཀེ་ཧམ་པོ་གེ་སར་ད། ཉི་མ་ཉི་མ་ཐེངས་མ་དང་པོ་དེ་ཆགས་ཚར། དེ་སིག་དེ་ཆམ་ཚར་དེ་དུས་དེ་གནམ་གཤིས་འགྱུར་འདུག་ཚར། ཡིན་གྱི་དེ་ཆམ་ཚར་ཡ། ད་མཉམ་དུ་ངའི་རོགས་པ་འདིར་ངས་སྟོན་དགོས་ར། གུལ་ཅན། དེ་ཁྱེད་ཀྱིས་introduce ཡོད་མ་རེད། གུལ་ཅན་གྱི། སྔོན་མ་ནས། གུལ་ཅན་འདི་ལ་ཀྲིག་སྟེ་འོ་ད་རྟག་པ་ཁོ་ཀྲིག་གང་གི་ཡ། ཀྲིག་ལོ་ཀྲིག་ཡོད། ཀྲིག་ཡོད། རྟག་པ་ཀྲིག་ཡོད། རྟག་པ་ཀྲིག་ཡོད་ནི་འདི། ཁོ་མང་པོ་ཉུང་ཉུང་འགྲོ་ལ་ཡ་མི་འདུག་ར། ཨ་ཙོ་ར་ནི། ཁོ་ཞྭ་མོ་དེ་ལྟ་དེ་ཀ་ཤི་མིར་ལ་སླེབས་ཡོད་རེད། ངས་སྟོན་དགོས་ད། དེ། ཨ་ནི་ཁོ་རང་རེད་གུལ་ཅན། དེ་ངས་པར་ལེན་སྤྲད་དགོས། ད་ཁོ་ལོ་སི་ཟེར་ར་མ་ཇུ་ཊི་ལ། མ་ཇུ་ཊི་ལ་ཀློ་སི་ཆགས་ཡིན་གྱི་གཅིག་བྱས་ན། ཕྱི་བ་ལ་ད་སྒོ་བརྒྱབ་འགྲོ། འདི་ལྡི་ལི་ཨེར་པོར་རེད། चलो भाई। और गुलशन जी। हाँ जी। और दोबारा से मुलाकात हो गया हम लोग। हाँ जी, हाँ जी। और कुछ कहना चाहते हैं? कहना क्या? ये मेरा वाइफ का यूट्यूब में आएगा। अरे दिल है, आपका नंबर मैं यहाँ डाल देगा, ठीक है ना? अभी पहले से डाल देगा, डाल देगा बोला, अभी तक डाला क्या? डाला है, डाला है, डाला है। अरे, और आप कुछ बोलना चाहते हो तो बोलो, कुछ कांटेक्ट करना चाहते हो तो। आप अपनी तरफ से बना के डालो। अच्छा, अच्छा, चलो ठीक है। ད་ལྟ་གུལ་ཤན་ཇི་མི་ཡོད་ཡག་པོ་རེད་ཡ། ཐུགས་རྗེ། མི་པོ་ད་ཁུ་པུ་རོ་ད་ང་ཚོ་པཱ་ལགས་ལོ་ཚད་འདྲ་བོ་རེད། ད་ཡིན་ན་ཧང་སང་ཡག་པོ་རེད། एक नंबर दबा ना। དེ་ཡོད་ཀྱི་ཁོ་ཚོ་ཡོད་རེད་ད། དེ་ཨེ་འདྲ་འགྲོ་ཇ་ལ་ཆེན་པོ་གཉིས་ཡོད་རེད་ར། ཨ་ནི་ཁོ་བེག་ཁྱེར་ཡོད་ཞིག་ད་འོ་དེ་གཅིག་ཡོད་རེད་ར། ཊི་བེཊ་འགྲོ་ཆུང་ཆུང་མི་ཌི་ཡམ་གཅིག་ཡོད། ཁོ་སྒང་ལ་བཞག་གི་ཡོད་ན། གཅིག་སྒང་ལ་བཞག་གི་ར། See? That's how they do it. ལྗིད་ཁོག་ཚོ་ཡོད་རེད་དོ་ཝེ། ཨོ། ལྗིད་ཁོག་མིན་ཏེ། The side. 20 pounds ད་ཡོད་རེད་ད། 20, 22 ཡོད་རྒྱུ། 22། ལྗིད་ཁོག་མིན་ད། ཨོ། ཨ་ཙི་ཙི་ཙི། ལྗིད་ཁོག་མི་འདུག་འགྲོ། ཐག་པ་ད། भाई साहब बोल रहे हैं, सारी दुनिया का बोझ हम उठाते हैं। ཁོ་ཚོ་ཐག་པ་སྡོམ་གྱི་ད་ག་རེ་ན་དེ་ཡང་ལམ་ཁ་ལ་ཧའི་ཝེ་འགྲོ་འགྲོ་གི་མ་མ་ཚ་ཡ་ཆེད་དུ། ཚ་རེད། ཨ་ནི་ག་འདྲའི་ཕི་ལིང་འདུག་ད་ག་ཚོད་འགོར་ཡི་ད་རེས་ཆུ་ཚོད། དེ་རིང་ཆུ་ཚོད་1། ཁོ་ལ་ངས་ཁ་བུ་ས་ལེན་པ་ཁ་བུ་ས་ཞེས་བཊ་དེ་ཁ་བུ་དུ་ནི་མ་ད་ཤེབ་ཆུར་དུ་ནི་མ་མང་དྲགས་འདུག་གང་འདི་ཤེབ་ཆི་ཤེ། ད་ཁྱོད་ཤེབ་གོན་ཆི་ལན་བྱེད་ད། ད་ཁྱོད་རང་སོ་ད་དེ་ཡོད། མར་ད། ཁྱོད་ཀྱིས་ཁ་ཅི་བྱེད་ལབ་དགོས། ཁོ་གིས་ཁ་ཅི་འདུག་ལབ་དགོས། འདི་ཤེབ་ཆི་ཤ་ར། འདི་ཤ་ཤ་ཁ་ཅི་ཡོད། ཁྱོད་ག་རེ་ཟ་ལེ་ང་ལ། འདི་འདྲས་བྱས་ནས་འདི་འདྲས་བྱས་ནས་ཏིས་ཤ་ལེ་འདི་ཚོ་པུ་ར་ཤ། ཡ་ད་འདི་ངས་ཟ་གོ་ཟ། ཅ་ལོ་ཅ་ལོ། ཀྲུ་ཀྲུ་ཀྲུ། ཨོ་ཁེ། ད་ང་ཚོ་ད་ལྟ་དེ་སི་ཊོར་ཅིག་སླེབས་ཡོད་ར། གྲོད་ཁོག་ཏོ། ཨ་ནི་ཁ་ཟས་བེབ་ཁ་ཟས། राजमा और चावल। राजमा एंड चावल। དེ་ད་ལྟ་ང་བེ་ནི་འདི་ཟས་ར། འདི་སི་ཊོར་རེད་འདིར་ཟེར། མཚན་ཚང་གོ་བི་དོ་24 hours གོ་བི་ཟེར་རེད་འདིར་རེད་ཟེར། ད། एक प्लेट राजमा चावल और एक प्लेट, ག་རེ་ཟ་ཡིན་འདི་ཟ་གི། ང་ར་ཇ་མ། ཅ་ནི་མེ་ར་ཇ་མ་ར་ཇ་མ། दोनों राजमा। राजमा चावल। किशोर जी, दो राजमा चावल है। དེ་ཚོང་པ་ཡག་པོ་འདུག་དེ་ཚོང་པ་ཧང་སང་ཡག་པོ་འདུག་ཨའི་སི་ཀྲིམ་ནག་པོ་ཡོད་མང་པོ་འདུག་འདུག་ལ་འགྲོ་ནས་དེ་ཨའི་སི་ཀྲིམ་ཟ་གི་འདུག་ཨའི་སི་ཀྲིམ་ཡོད་ཡག་པོ་འདུག་ཡ། ཨ་ནི་ང་ཚོ་ཨེམ་ཊི་ད་ལྟ་ཨེམ་ཊི་ལ་སྒོ་བརྒྱབ་འདུག་ཚོང་ཁང་མང་ཆེ་སྒོ་བརྒྱབ་རེད། ཨ་ནི་བྱས་ཙང་ང་ཚོ་ད་དེ་ལས་འདི་གཉིས་ལ་འདི་རང་ལེན་པ་དེ་ལ་ང་ཚོ་འདི་ཟ་ཡོད་རེད། ར་ཇ་མ་འབྲས་ཞིམ་པོ་འདུག་ད་དེ་ལ་ཡ་ཀམ་ལ་ན་གར་གྱི་ཆེ་ལ་འདུག་ཨོ། ཨ་ཅག་པེ་མེན་ཊ་པེ་མེན་ཊ་ཨུ་ད་ག་ནས་ང་ཚོ་ ཕ་གིར་ཅ་ལག་མང་པོ་འདུག་ལྟ་ཡ་མེད། ཏག་ཀོག་ཅིག་འདི་མིང་ག་རེ། མིང་དྲན་པ་དེ། 24/7། ཌྲའི་ཝར་དེ་མིང་ག་རེ་ད་གུལ་ཆེན་ར་ལེ། ད་ཚོ་གུལ་ཆེན་རྗེས་ལ་ཅིག་ཉོ། ཁོ་ལ་ག་ཉོ་ཡ་ང་ཚོ། བཏུང་ཡ་ཞིག་བཏུང་ཡ་ཞིག་ཉོ་ར་གུལ་ཆེན་རྗེས་ལ། གུལ་ཆེན་རྗེས་ལ་ག་རེ་ཉོ་ལ་ན། གུལ་ཆེན་རྗེས་ལ་སྔོན་མ་ང་ཚོ་ཀོག་བསྟན་པ། ཀོག་བཏུང་གི་འདུག་ཡ། གུལ་ཆེན་རྗེས་ལ་ཀོག་ཅིག་ཉོ་ཤག་འདི་ལ་དེ་ཉན་པ་རོགས་དང་ཡ་ཡི་མང་པོ་དེ་ཉན་པ་ཟ་ས་རོགས་དང་དུ། ཁ་ཉེ། ཝའི་ཝའི། ཝའི་ཝའི་ཨོ། དེ། དེ་ལས་བི་ཝའི་ཝའི་ཚང་མ་འདུག་འདི་འདིར་ཟེར་ཡ། འདི། ཝའི་ཝའི། ནང་ལ་ཁྱེར་འགྲོ་གི། ད། ར་གི་མ་ར་ཕ་ལ་གཞན་པ་ལ། འདི་ལྟར། ར་གི་མ་ར་བེད་ར། འདི་ལྟར་རང་མ་ར། ཤིང་ཏོག་ཏུ་ད་སི་པའི་སི་གར་ལིག། སི་པའི་སི་ཅིག་ཁི། ཁམ་པ་སི། Spicy Manchurian. ད། སི་པའི་སི་ཟེར་སོ། Spicy cheese. སི་པའི་སི་ཅེ་ལེན་ཇི་བྱས་ཟེར་རང་ཚོ་ནི། འདི་འདྲའི་ས་ན་ན་ས་སོ་སོ། འདི་རྩ་བོ་རྩ་བོ། འདི་ནེ་པཱལ་ལ་འདི་འདི་ལྟར། ཝའི་ཝའི་བིན་འདུག་འདི་ནེ་པཱལ་ལ་འདི་རེད། འདི་རྒྱ་གར་ཚོ་གི། ཨ་ལེ་ཝའི་ཝའི་ནེ་པཱལ་ལ་འདི་ཡག་པོ་ཡོད། འདི་ད་ཧང་གུ་ར། आपके पास plastic bag है? What is? Let's get one water. ཆུ་ཉེར་ང་ཁྱོད་ལ་ཡར་འདི་ཏག་ཏག་དྲི་མ་ཟོས། Wanna get this? ཡ། གཅིག་འགྲོ། That's about it. ད་ལྟ་མ། ཨོ་དེ་ང་ཚོ་ཧོ་ཐག་ལ་ར་ཛ་མ་ཅཱ་ཝལ། ར་ཛ་མ་ཅཱ་ཝལ་ཡིན་མི་སྲིད་པས། Yeah, so good. So good རེད། Wait, wait, wait. The onion, onion འདི་བླུགས་ཡིན་ར། འདི་ཟ་ད། Wow, yummy, yummy. མཉམ་དུ་ལྐོག་གྱུར་ར་ཡ། ད་དེ་རིང་ང་ཚོ་first dinner, first dinner. Cheers, cheers. So my ངས་རྗེས་འདི་རེད་དེ་ར་ཛ་མ་ཅཱ་ཝལ། Oh my God, Shimchan. And that everything is closed, that's why we are getting from 24-hour. Okay, so ད་ལྟ་ད་རུམ་ལ་ལི་ར་ནི་ཨ་ནི་དེ་སི་ཁ་སི་སྐྱ་བོ་ར་དེ་ཚིག་ང་ཚོ་ལའི་ལའི་ཡོད་ར་འོ་དེ་ཕ་ངན་ཕ་ལེ་ད་མ་ཉོ་ཨེམ་ཊི་ལེ་འོ་ར། चलो भाई। Happy New Year, Raji. It's hush. Happy New Year, Happy New Year. Happy New Year. Happy, happy, happy New Year 2026. Happy. Happy. मेरा बेइज्जती कर रहा है तू, लाया जा। Happy juice, Lord, happy juice. H དེ་མ་ས་Oh, that's nice. Thanks, babe. ངེད་ཀྱི་ཁ་སང་ན་ཀོག་ཀོག་སའིད་ལ་ཤར། ང་ཚོ་གཉིས་ཀྱི་Happy New Year དེལ་དེལ་དེ། འདི་གཉིས་ལ་ཨ། ག་རེ། འདི་གཉིས་ལ་ཁྱོད་ཕ་ཡོད་ར་ང་བསྡད་ཡོད་ར། སོ་མཉམ་བཏང་ཡོད་ར་ལེ། སྙིང་རྗེ་ཆོས་བཟང་གི་དེ་ལ་ཡོད་ཌེ་ཀོ་རེ་ཊི་བྱེད་འགྲོ་འདུག་ར། Happy New Year 2026 ལ་ང་ཚོ་གཉིས་སྦུག་ལ་འཛུལ་ར། ག་རེ་ལྷག་འདུག་ལ་ད། Happy New Year ལ་ལྷག་འདུག་ག་20 A མ་ཚར་འདུག་ར། H མ་ཚར་འདུག་དེ་དེ་འོ་ད། དེ། ད། ཡང་ཁོས་སོ་འདུག་ད། ཡ། ཁྱོད་ག་རེ་ག་ཅིག་གུ་ལུ་སྦྱར་ཡིན། སི་ཊི་ཀར་སྦྱར་པས། ཀེམ་ར་དེ་དེ་ཡོད། Double tape. I mean, not bad. ཀེག་འདྲ་ཅིག་ཉོས། How is surprise? इसका। Oh, that's so sweet. Thank you. How is that? It's very nice. Thank you. Happy New Year2026. ཚང་མ་སོ་སོ་ཧེན་མེཌ་རེད། ཧེན་མེཌ། ཨ་མ་གི་ཊེ་ལེན་ཊི་ཡོད་རེད། ཞིབ་ཏུ་ཧེན་མེཌ། ཀར་སོ་སོ་ལག་པ་གཏོད་ཀྱི་རེད། བྱེད་པ་2026། ཕ་གི་དེ་ཁར་ཏུ་ཏུ་མེད་ད་ཡོད་ཤི། འདི་ལ་བིན་ཡོད་དགོས་རེད་དོ་ད། ར་གི་ཡོད་མ་རེད། Okay, 1 2026 ད་ཨོ་ཡག་པོ་བྲིས་ཤི་ཕ་གི། ཡག་པོ་ཡག་པོ་ཟེར་ཤི། ཡག་པོ་ད། འདི་ལེགས་འདི། འདི་ག་རེ་སི་ཊེ་རེཊ་མ་རེད་ཤི། ཨེ་རེད་ཤི་འདི་ཤི། འདི་ཚང་མ་ཀར་དེ། འདི་ཀར་ཏུ་བེ། འདི་མའོ་ཀར་ཉོས་པ་མའོ་འདི་ཨེ་འདི་སི་ཏུ་བེ། ཨ་ལ། ཡག་པོ་ཟེར་ཤི། Thanks, babe. That's so sweet. ཨ་ནི་དེ་ང་ཚོ་སྒམ་སྒམ་གཅིག་དང་། Oh my god, ཞེས་ཞེས། ཨོ་མེ་ཏོག་མེ་ཏོག་ག་ལུས། Rose is red. Rose is red, like the color is red. Well, thanks, babe. TV དུ་འགྲོ་གི་མི་ཡོད་ར། Carrot cake, yeah. Happy New Year. ཞིམ་པོ་དེ། ཉམས་པར་ཉོ། It's actually really good. ང་ཡི་དེ་ཅོག་ལེཊ་ལ་ཀེག་ཞེ་དྲག་ཞེ་དྲག་དགའ་ཡིན་པར་ཡོད་ཞིམ་པོ་འདུག་མྱི་ཀི་འདི་ཟེར་ཞིམ་པ་དེ། ཨ་མ་ཞིམ་པོ་ལ་ཡོད་ཞིམ་པོ་འདུག་ཞིམ་པ་ཉོ་མེད་ཞིམ་པ་དེ། ཀི་རིམ་ནི་མང་པོ་འདུག་དེ་ཡོད་ཞིམ་པོ་འདུག་ འདི་ཡག་རེད། I actually like it. Yeah, so chest. ཨ་མ་ཁོ་སོ་རྒྱལ་ན། ཨོ། མངར་མོ་རེད། མངར་མོ། མངར་མོ་བེ་འདུག་ར། ཞིམ་པོ་བེ་འདུག་ཨ་མ་མ། ཨེམ་ཊི་ཨེམ་ཊི་ཁོ་རང་ཉོས། ནམ་རྒྱུན་ཀེག་འདྲ་བོ་མི་འདུག་ཡོད་ཞིམ་པོ་འདུག་ཨ་ནི་འདི་རེད། ཁྱོད་གཅིག་ལ་ཡི་ལ་མེད། ང་ཚོ་རིན་གོ་ར་རིན་གོ། འདི་མགྲོན་ཁང་དེ་རིན་གོ་དེ་རེད། ང་ཚོ་ཕར་སི་ཊི་ཊའིམ་ཐུག་ནས་ང་ཚོ་རིན་གོ་དེ་ར། ད་ལྟ་རིན་གོ་འདི་གཉིས་ལ་སླེབས་དུས་ཙམ་པ་རིན་གོ་འདི་གཉིས་ལ་སླེབས་དུས་རིན་གོ་ད་ལྟ་རིན་གོ། ང་འདི་བཞིན་ང་ཚོ་རིན་གོ་དེ་སྐོར་དག་པོ། That's why ང་ཚོ་གཉིས་ད་ཕྲུ་གུ་དང་ང་ཚོ་རིན་གོ་དེ། ཨ་ནི་ད་ལྟ་ང་ཚོ་མོ་ཊ་བཏང་གི་ཌྲའི་ཝར་མིང་ག་རེ་ད་དྲན་པ་གུལ་ཅན་ཇི། གུལ་ཅན་ཇི་ག་ནི་རྟག་པར་སྐད་བཏང་གི་ལ་ནི་ཁོ་རང་མི་ཡག་པོ་འདུག་ཨ་ནི་ང་ཚོ་གཉིས་ཀྱི་ཕར་སི་ཊི་ཨ་ནི་ད་ཡོད་མོ་ཊ་དང་ཤོས་མོ་ཊ་གུལ་ཅན་ཇི་སྐད་བཏང་ཡག་པོ། རྟག་པར་གུལ་ཅན་ཇི་སྐད་བཏང་གི་ཡོད། ཨ་ནི་མི་ཧང་སང་ཡག་པོ་འདུག་ནམ་བར་དེ་ཤ་ཤ་གོ་ར་རང་ཚོ་ཤིང་མ། རྒྱ་གར་མོ་ལས་ན་ཀོན་ཊེག་བྱས་ན་འགྲིག་གོ་རེད། མི་ཧང་སང་ཡག་པོ་འདུག་ད་ག་དུས་ག་བ་བཀག་ན་རེད། ཝེ་ཊིང་ག་དུས་བྱས་ནས་སྡོད་པ་རེད། ག་དུས་སྐད་བཏང་ན་འགྲིག་རེད། ཉམ་ཆུང་མིན་འདུག་མི། ཉམ་ཆུང་ཡོད་རེད། ཨ་ནི་ཁོས་ལ། ཉི་མ་དང་པོ་ཉིད་ལ་དེ་བ་ཡ་ནས་དགྲ་ལྷ་ནང་ལ་ཟུག་དུས་དེ་སྐབས་སུ་མི་ཨོ་སོང་པ་ལ་སི་རམ། སེ་ཀེན་ཌ་ཊའིམ་དེ་གླུ་ཡིན་ན་མེད་ན་ཧ་མ་སོང་། ང་དེ་རྗེས་ལ་ཕོན་ནས་མ་སི་ལ་སེ་ཀེན་ཌ་ཊའིམ་དེ། ཨེ་འདྲ་ལ་སི། དེ་དེ་ལ་ཁྱོད་རང་ལ་ཅིག་ད་རིང་this time ཁྱོད་རང་ལ་ཅིག་དགོས་ལ་གླུ་ཨ་ལ་སི། ང་ལ་གླུ་ཨ་ལ་སི། ད་ང་ཡིན་གཅིག་མིན་གཅིག་ནམ་བར་བཞག་ལ་ནི་རང་ཚོ་འགྲོ་ངེས་ཡིན་ན་ལྡི་ལི་ལ་ད་ལོ་གསར་ལ་ཨེ་སི་པེ་ཤ་ལི་མི་མོ་ལི་ར། ནི། ཁོ་ལ་ཊ་ར་སི་ཝར་ཐི་ཡོད་རེད། མཚམས་མཚམས་ཡང་འདི་སུ་ཤོག་པོ་འདྲ་བོ་ཡི་ག་ཞིག་ཞེད་འདུག་ཨ་ཡ། ང་ནི་དཔེ་ཞེད་འདུག་ར། ཨེ་འདྲ་མོ་ཊ་འདྲ་བོ་ཁྱི་ཨེ་འདྲ་ཞིག་ཁོ་ཊ་ར་སི་ཝར་ཐི་ཡོད་རེད། ཁོ་ང་ཚོ་ཨེ་ཝི་རི་ཊའིམ་ཐུག་ཡོད། མི་དཔེ་ཡག་པོ་ཡོད་རེད། མི་ཉམ་ཆུང་ཡོད་རེད། ཅར་ཇི་དུ་སྤེན་ཏག་ཏག་ཏག་བྱེད་རེད། ནི་རྙོག་དྲ་ཟ་རེད། རྙོག་དྲ་ཡོད་མ་རེད། སྐད་ཆ་དཔེ་ནི་ཤེས་མ་རེད། ད་ཁོ་རང་ཁོ་རང་འདི་བྱེད་འདུག་རེད། ཨ་ནི་རྒྱ་གར་ལ་སླེབས་མཁན་ཡོད་ན་ལོ་གསར་ལ། ནི་པུ་ར་སྐུ་མཁྱེན་ཁོ་ལ་ཀོན་ཊེག་བྱེད་ན་སྙིང་རྗེ་ཁོ་རང་མིན་དགའ་འགྲོ་གི་ར། རེད། ཨ་ནི་འདི་ག་ལ་ཁོ་རང་ཡིན་ན་མི་བརྟན་པོ་ཅིག་རེད་ཤག་ཁ་ལ་ནི་ཁོ་རང་ཨེམ་ཊི་ལ་བསྡད་མཁན་རེད་ཤག་ཨེམ་ཊི་འགྲམ་ལ་ཡ། ནང་ཁོ་རང་དེ་རང་རེད་ཤག་ཕྱི་ལོགས་ག་བ་ས་ནས་གྷ་རན་ཊི་ཡོད་མ་རེད། ཨ་ནི་ཁོ་རང་ཡིན་ན་གྷ་རན་ཊི་འདུག་ཨ་ནི་ནམ་བར་དེ་ཡོད་རེད། ཨ་ནི་གཞུང་མ་རང་ཚོ་ཕོན་འདྲ་བོ་དང་པར་སི་འདྲ་བོ་ལ་མོ་ཊ་བརླག་པ་ན་ལས་རེད། ནམ་བར་ཡོད་རེད། མོ་ཊ་ནམ་བར་ཚང་མ་ཡོད་རེད། ཁོ་ཡར་མར་འགྲོ་ས་འདྲ་ཡོད་མ་རེད། མི་ཧང་སང་ཡག་པོ་འདུག་འོ་ཅི་ལབ་ཡོད། ཁ་ལ་ན་མི་ཡག་པོ་དང་ང་ཚོ་ད་འདི་ག་ལབ་ཡོད། རང་ཚོ་ལ་ཞིག་མ་ཕན་ཐོགས་ར། ཨ་ནི་གོང་བཅར་དུ་མཛད་ཚང་མ་ཏག་ཏག་རེད་བྱ་ཡ། Oh, the Wangden Cafe and Bakery. རེད། ཝང་ཏན་ག་ཅི་རེད། ང་འོ་ཞིག་ཅོག་ལེ་ཊི་དགའ་བོ་མེད་ར། But this one is top. ཡོད་ཞིམ་པོ་འདུག་ཞིམ་པོ་འདི་སྐད་གྲགས་ཡོད་རེད། བ་དམ་འདྲ་བོ་ད་པུ་ར་འདུག་ར། But ཡོད་ཞིམ་པོ་འདུག་མིང་ག་རེ་འདི། ཀེག་མིང་གཅིག་རེད་ཤག་ཝལ་ནཊ་རེད། གཅིག་གཅིག་རེད་ཤག Walnut. ཤུགས་ཡོད། It's more like brownie འདྲ་བོ་འདུག་ར་བ་ལ། ད་ད། You see? བ་ལ། It's so fresh. Brownies འདྲ་བོ་རེད་ཤག་ར། སྒང་ལ་ད་ད། Nuts in it འདུག་ང་མེད་ད་དེ་སྔ་མོ་མང་། I cannot stop eating. ཡོད་ཞིམ་པོ་འདུག་ཀོན་ཊོལ་གྱི་ཀོན་ཊོལ། ཀོན་ཊོལ་ནས་ཡོད་རེད། So. Eat the rest tomorrow. ད་དེ་རིང་ང་ཚོ་ཉིན་གུང་འདི་རང་ཙམ་བཞག་ར། So bye bye, see you soon next vlog. ཨ་ནི། See you tomorrow next vlog. Thank you so much for ད་ལྟ་བར་དུ་བརྙན་ཐུང་ལྟ་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་keep supporting always. ཨ་ནི། ཨ་ནི་ང་ལ་ཀོ་མེན་ཊི safe journey ཡག་པོ་བྱས་ནས་འབྱོར་ཡོད་རེ་བ་ཡོད། Happy New Year. རང་ངའི་ཚང་མ་ལ་Happy New Year. ང་སེ་ཕ་ཊི་འབྱོར་སོང་། ཨ་ནི་རང་ཚོ་བན་ལོ་གསར་རུ་གོ་འགྲོ་ཡ་ན་པུ་ར། I hope you guys get anywhere, everywhere safely. རེད་ད་ལྟ། Thank you. ད་ལྟ་འདི་ཁ་ཚ། ནེག་སི་ཊི་བི་ཌི་ཡོ་ལི་རེད། ནེག་སི་ཊི་ལོ་རེད། ཨ་ནི་ཨབ་ཌེ་ཊི་བྱེད་ཅིག་བྱེད་ར། ཨ་ནི་དེ་མོ་དང་གསར་པ་ནས་སབ་སི་ཀ་རའིབ་ལའིཀ་ཤེར་སབ་སི་ཀ་རའིབ་ག་རེ་ནས་བྱེད་རོགས་གྱིས། ཨ་ནི་ཚང་མ་ནད་མེད་ཚེ་རིང་། བའི་བའི། མ་ར། འདི་ལག་པ་འདི།